ཁྱེད་རང་ཁ་ཤས་ཤིག་གསུངས་སོང་། དེ་ན་རྒྱུན་ལས་དེ་གལ་ཆེན་པོ་ཤག་དེ། ད་རྒྱུན་ལས་ནང་ལོགས་བརྩིས་ན་ཨ་ནི་བྱང་ཨ་རི་དང་ཡུ་རོབ། ཨོ་སི་ཀྲེ་ལི་ཡ་སྤྱི་འཐུས་སྐུ་ཚབ་ཡོད་མ་རེད། དེ་འདྲ་བརྒྱ་ཆ་ད་སི་ལའིཌ་དེ་ལ་བརྒྱ་ཆ་ཀླད་ཀོར་རེད་བ། དེ་འདྲ་ལྗང་ཁུ་འདི་ཚོ་དེ་རེད། བྱང་ཨ་རི་དང་ཡུ་རོབ་དང་ཨོ་སི་ཀྲེ་ལི་ཡ་སྐུ་ཚབ་རྐུབ་བཀྱག་དེ་ལྗང་ཁུ་དེ་རེད། ད་ཡིན་ནའི་དེ་འགྱུར་བ་བཏང་ན་དེ་འདྲ་དེ། ད་ང་ཚོ་བསམ་ཚུལ་བྱས་ན་འགྱུར་བ་བཏང་སྟངས་གཅིག་དེ་རེད། དེ་འདྲ་ཁྱེད་རང་གསུངས་པ་ནང་བཞིན་རེད། རྐུབ་བཀྱག་45དེ་བཞག་ཡིན་ནའི་ཆོལ་ཁ་ནས་རྐུབ་བཀྱག་གཅིག་ཉུང་བ་བཏང་། ཆོལ་ཁ་རེ་ཆོས་ལུགས་རེ་རེ་ནས་བཏང་ན་ཞིག་ཆོལ་ཁ་ནས་རྐུབ་བཀྱག་ཁ་ཤས་ཤིག་ཉུང་བཏང་ན་འདི་ཆགས་ཀྱི་འདུག་གྲོས་ཚོགས་ནང་བཏང་ན་ཞིག་རྒྱུན་ལས་ནང་ལོགས་ཨ་ནི་དེ་འདྲ་ཆོལ་ཁ་ནས་རྐུབ་བཀྱག་ལྔ་ཡོད་རེད་པ། ཆོས་ལུགས་ནས་རྐུབ་བཀྱག་ལྔ་ཡོད་རེད། ཆོས་ལུགས་རེ་རེ་ནས་སྐུ་ཚབ་གཅིག་བྱས། ཨ་ནི་སྐུ་ཚབ་གཅིག་བཞག་ཆོས་ལུགས་ནས་རྐུབ་བཀྱག་གཅིག་བཞག་རྐུབ་བཀྱག་གཅིག་དེ་ད་ཆོས་ལུགས་འགྱུར་བ་སྐོར་ར་རྒྱག་ཤེས། ཨ་ནི་དེ་ཚོ་རྐུབ་བཀྱག་བཞི་དེ་ཚོ་དེ་འདྲ་བྱང་ཨ་རི་དང་ཡུ་རོབ་དང་ཨོ་སི་ཀྲེ་ལི་ཡ་ལ་སྤྲད་ན་ཨ་ནི་ཏག་ཏག་བརྒྱ་ཆ་36སླེབས་ཀྱི་འདུག་རྒྱུན་ལས་ནང་ལོགས། ད་ང་ཚོ་ད་བསམ་འཆར་ཞིག་རེད་བ། ད་དེ་འདྲ་དེ་གཙོ་བོ་དྲི་བ་དེ་དེ་ཡིན། དེ་འདྲ་རྒྱུན་ལས་ནང་ལོགས་བརྒྱ་ཆ་ཀླད་ཀོར་རེད། ཨ་ནི་རྒྱུན་ལས་དེ་གལ་ཆེན་པོ་རེད་པས། ཨ་ནི་ག་རེ་བྱས་ནས་གལ་ཆེན་པོ་རེད། ཨ་ནི་ད་ག་ནང་བཞིན་འགྱུར་བ་གཏང་དགོས་ན་ཨ་ནི་ག་འདྲས་འགྱུར་བ་གཏང་དགོས་རེད། དྲི་བ་དེ་ཡིན། དེ་མཉམ་དུ་ལ་ཨ་ནི་དེ་འདྲ་མི་ཕྱོགས་གཅིག་ཁ་ཅིག་ལབ་ན་དེ་འདྲ་རྒྱུན་ལས་ནང་ལོགས་ཕྱི་རྒྱལ་ནས་རྒྱུན་ལས་ནང་བསྡད་ཡ་དཔེ་མི་སྲིད་ཁག་པོ་ཡོད་རེད། ཡིན་གཅིག་མིན་གཅིག་རྡ་རམ་ས་ལ་ལ་བཞུགས་དགོས་རེད་གསུང་མཁན་མང་པོ་འདུག་དེའི་ཐོག་ལ་མི་གཞན་དག་ཁ་གཞན་དག་ཅིག་ལབ་ཡ་བྱས་ན་དེ་འདྲ་དྲ་རྒྱའི་བརྒྱུད་ནས་ནི་ཚོགས་འདུ་འདི་ཚོགས་ཡ་དེ་དེ་ན་ང་ཚོ་དེ་འཛམ་བུ་གླིང་ནང་ས་ཆ་འདྲ་མི་འདྲ་ལྔ་ནས་དེ་ལྟར་ང་ཚོ་བགྲོ་གླེང་ཞིག་ཡོད་རེད། ད་ག་ནང་བཞིན་ཨ་ནི་གྲོས་ཚོགས་ནང་ལོགས་ཨ་ནི་ད་ཊེག་ནོ་ལོ་ཇི་གསར་པ་འདི་བེད་སྤྱོད་བཏང་ན་ཨ་ནི་ཡག་པོ་འདུག་འདི་གསུང་མཁན་མང་པོ་འདུག་ད་ག་ནང་བཞིན་ལུང་པ་མང་པོ་ནང་ལོགས་གྲོས་ཚོགས་ཐོག་ནས་དྲ་རྒྱ་བེད་སྤྱོད་བཏང་མཁན་འདི་མང་ང་ཤེས་པ་འདི་ང་ཚོ་མཐོང་གི་འདུག་དེ་ཚོ་དྲི་བ་དེ་ཚོ་གཉིས་འདུག་ཤག་དང་པོ་དེ། དྲི་བ་དེ་ཐུབ་བསྟན་རྒྱ་མཚོ་ལགས་རེད། ལགས་རེད། ད་ལྟ་ད་ང་རང་ཚོ་ངའི་གོ་བ་ལེན་བྱས་ན་ཕྱི་རྒྱལ་སྤྱི་འཐུས་50ཁྲོད་ནས་ད་རྒྱུན་ལས་ནང་དགོས་ཡ་ད་གལ་ཆེན་པོ་ཡིན་མིན་ད་གལ་སྲིད་ཡིན་པས་ན་དེ་ཆེ་བའི་རྒྱུ་མཚན་དེ་སོགས་ཞུ་ཡ་ད་ཅིག་ཨ་ནི་ད་ལྟ་ང་ཚོ་དྲ་ལམ་ནས་ནི་ཚོགས་འདུ་མཉམ་ཞུགས་བྱས་ནས་ཡོང་གི་ཡོད་པ་གསལ་ཤོར་བ། ད་འདི་ད་གིན་སྐུ་ངོ་རྡོ་རང་གི་ལས་གསུངས་སོང་། ད་འདི་ང་རང་ཚོའི་ཕྱི་རྒྱལ་སྤྱི་འཐུས་གྲངས་འབོར་མ་ཡར་འཕར་བའི་གཞུག་གུ་ལ། ཨ་ནི་ཁོ་རང་གི་ཆོས་ཉིད་ཀྱི་ཐོག་ནས་ཞུས་པ་ཡིན་ན་ད་དེ་རྒྱུན་ལས་ནང་ང་རང་ཚོ་ཕྱི་རྒྱལ་སྤྱི་འཐུས་ཉུང་མཐའ་ལ་གཅིག་གཉིས་ཅིག་འཇུ་མི་འཇུ་བཟོ་ཡ་དེ་ཁོ་ངས་བལྟས་ན་གལ་ཆེན་པོ་ཞིག་མེད་དུ་མ་རང་ཅིག་རེད་ཤག་རྒྱུ་མཚན་གང་ལགས་ཤེ་ན་གྲོས་ཚོགས་ཚོགས་མེད་པའི་སྐབས་སུ་གྲོས་ཚོགས་ཀྱི་མཚན་ཉིད་རྒྱུན་འབྲེལ་གྱི་ཐོག་ནས་རྣམ་གཞག་བྱས་འདི་གྲོས་ཚོགས་ཀྱི་སྐུ་ཚབ་དང་གསུང་གི་ཚབ་ཕྱག་ལས་གནང་མཁན་དེ་རྒྱུན་ལས་ལྷན་ཚོགས་ཆགས་བསྡད་རེད། དེ་ཚོའི་ཙམ་པ་ལ་དེ་ནང་ལ་ད་གིན་ང་ཚོ་ཕྱག་སྦྲེལ་སྤྱི་འཐུས་ཚོ་གསུངས་པ་ནང་བཞིན་ང་རང་ཚོ་ཕྱི་རྒྱལ་ཁག་གི་སྤྱི་འཐུས་ཚོ་རེད། ཕྱི་རྒྱལ་མི་མང་ཚོ་བདེ་སྡུག་རེད། དེ་གི་ལངས་ཕྱོགས་རེད། གཟིགས་ཚུལ་དེ་རྒྱུན་ལས་ཀྱི་ཐག་གཅོད་དེ་ནང་ལ་ད་ལྟ་སླེབས་ཐུབ་ཀྱི་ཡོད་མ་རེད། ད་ལྟ་རྒྱུན་ལས་སྤྱི་འཐུས་ཚང་མ་གི་ཚབ་བྱས་ནས་བཀའ་མོལ་མང་པོ་ཞིག་གསུངས་བསྡད་ཀྱི་ཐག་གཅོད་མང་པོ་ཞིག་གནང་བསྡད་དགོས། དགོངས་ཚུལ་དེ་ག་དེ་ང་ཚོ་ཚང་མ་གི་རྒྱབ་སྐྱོར་ཡོད་མེད་ཐེ་ཚོམ་རེད། དྲང་པོ་བཤད་ན། དེ་དེ་ག་པར་སླེབས་ཀྱི་ཡོད་རེད་ན་ད་ལྟ་ང་ཚོ་ཕྱི་རྒྱལ་གྱི་སྤྱི་འཐུས་ཀྱི་ནང་ནས་རྒྱུན་ལས་མེད་པ་དེ་ལང་གི་ཡོད་རེད། དེ་གཅིག་བྱས། ད་ཕྱི་རྒྱལ་སྤྱི་འཐུས་ཚོ་ནི་ཐག་རིང་པོ་རེད་ཟེར་ནི་དཔེ་དེ་ཁོ་རང་ཚོ་རྒྱུན་ལས་བསྡད་ཐུབ་ཀྱི་མ་རེད་ཟེར་དེ་འདྲའི་བཀའ་མོལ་ཞིག་ཁོ་རང་ཚོ་གསུངས་བསྡད་ཀྱི་འདུག་ང་ཚོ་ད་ལྟ་ཚོགས་འདུ་བཅར་དུས་ཙམ་པ་ཕ་གིའི་རྒྱ་གར་ནས་བཞུགས་མཁན་གྲོས་ཚོགས་འཐུས་མི་དེ་འདྲས་གསུང་གི། དེ་ངས་བདེན་པ་མ་རེད་བསམ་གྱི་ཡོད། ཁོ་སྤྱི་འཐུས་བདམས་ཐར་ཆུ་བོ་ཁོ་རང་ལས་གནས་ཀྱི་དབང་གིས་རྒྱུན་ལས་ཡིན་ན་ཆོལ་ཁ་ཡིན་ན་རེད་ཆོས་བརྒྱུད་ཡིན་ན་ཁོ་ལོ་རེ་རེར་ཁོ་རང་སྐོར་ར་རྒྱག་གི་ཡོད་རེད། ང་ཚོ་ཕྱི་རྒྱལ་སྤྱི་འཐུས་ཡིན་པ་ཡིན་ན་ཁོ་རྒྱུན་ལས་ད་རྩ་བའི་ལོ་5རེད། ཡིན་ན་ཡང་ང་ཚོ་སྐོར་ར་རྒྱག་ཡ་ཡོད་རེད་དེ། ཨ་ནི་སོ་སོ་སྒང་ལས་འགན་བབས་ན་ས་གནས་ལ་བཞུགས་དགོས་རེད་དེ། ད་འདས་པའི་རྣམ་པ་ཚོའི་ཉམས་མྱོང་ལ་གཟིགས་པ་ཡིན་ན་གཞོན་ནུ་གི་ཚོགས་གཙོ་ཁ་ཤས་ཀྱིས་ཕྱི་རྒྱལ་ནས་ཨ་མི་རི་ཀ་ནས་བདམས་པ་རེད། མི་མང་གིས་བདམས་པའི་ཤོག་ཁོ་རང་བཞུགས་སྒར་ལ་ཕྱིན་ལོ་ལྔ་ཙམ་དཀའ་ལས་བརྒྱབ་བསྡད་ཡོད་རེད། སྲིད་སྐྱོང་ཟུར་པ། ཨ་ནི་ད་ལྟ་འབུམ་རམས་པ་བློ་བཟང་སེང་གེ་ལགས་ཡིན་ན་མི་ལོ་10་ཙམ་བོ་སི་ཊོན་གཡུག་ནས་ཨ་མི་རི་ཀ་གཡུག་ནས་བས་བཞུགས་སྒར་ལ་མི་མང་གིས་བདམས་ནས་ཉིན་པ་ལྷག་བསམ་རྣམ་དག་ཞབས་ཞུ་ཞུ་ག་འགྲོ་བ་རེད་དེ། བྱེད་དུས་ཙམ་པ་སྤྱི་འཐུས་ག་རེ་ཅིག་གནང་ཐུབ་ཀྱི་མ་རེད་དེ་གནང་ཐུབ་ཀྱི་རེད། བྱེད་དུས་ཙམ་དེ་ངས་རང་དབང་རྣམ་དག་གི་སེམས་ཁྲལ་ཞིག་རེད་བསམ་འདུག་ར། མ་འོངས་པ་ང་ཚོ་ཕྱི་རྒྱལ་སྤྱི་འཐུས་ང་རྒྱུན་ལས་ནང་བསྡད་ན་ཅིག་དཀའ་ངལ་འཕྲད་ཀྱི་རེད། དུས་ཚོད་རག་གི་མ་རེད། དེ་ཚོ་དེ་ངས་དེ་ན་ཁག་དཀྲི་ཟེར་དེ་ད་ག་ཟེ་རེད་བསམ་འདུག་ར། དེ་མ་འོངས་པ་གནང་ཡག་གི་ཐོག་ད་དཀའ་ངལ་འཕྲད་ཀྱི་མ་རེད་བསམ།